དེ་རིང་འདི་བརྟན་བཞུགས་ཐོག་ལ་ཡ། ཨ་ནི། ང་རང་བོད་སྐྱོང་ལྷ་སྲུང་། ད་གནས་ཆུང་དང་ཨ་ནི་བརྟན་མ་དང་ཨ་ནི་ཐང་ལྷ་དང་སྐབས་རེ་རྨ་ཆེན་སྤོབས་ར་ཡོང་གི་རེད། འོ་ད་དེ་འདྲའི་ཁོང་ཚོ་ཁ་ཤས་ཤིག་དེ་སྤྱན་འདྲེན་དེ་རིང་བཏང་བཞག་གི་ཡོད། ག་ད་ལྟ་བོད་ད་སྤྱིར་སངས་རྒྱས་ཀྱི་བསྟན་པ་འགྲོ་བའི་བདེ་སྐྱིད། ད་ཡང་སྒོས་བོད་གངས་ཅན་གྱི་ཨ་ནི་བསྟན་པ་དང་འགྲོ་བའི་དོན་དག་བདེ་སྐྱིད་དེ། ཡང་ད་སྲུང་ཞིང་སྐྱོང་བའི་ཨ་ནི་ཆོས་སྲུང་བདེ་སྐྱིད་དེ་ང་ཚོ་ཐུན་མོང་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་ངས་དེ་མིང་ཞིག་གིས་ད་སོ་སོ་ལས་དང་སྨོན་ལམ་གྱི་འབྲེལ་བ་ཏན་ཏན་ཡོད་རེད། ཨ་ནི། ཁྱེད་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རྨ་ཆེན་སྤོབས་རས་མཚོན་པའི་བོད་རང་གི་ས་སྐྱེས་རྡོ་སྐྱེས། ཨོ་དེ་གི་ད་ག་ད་སོ་སོ་ལུང་པ་ཆགས་བསྡད་ཀྱི་ཡོད་རེད། ངས་རྩེད་མོ་རྩེ་འདི་འདྲ་བཤད་བསྡད་ཀྱི་ཡོད། རྒྱ་གར་ཚོ་ཨ་ནི་ཁོང་ཚོ་ལྷ་ཆེན་དབང་ཕྱུག་ཨོ་ལྷ་ཆེན་དབང་ཕྱུག་ཨ་ནི་ཁོ་རང་གི་བོད་ཀྱི་གནས་གཞི་རང་བརྩིས་པ་ཡིན་ན་ཨ་ནི་གངས་ཏི་སེ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་གངས་ཏི་སེ་ཆགས་བསྡད་ཡུན་གྱི་གནས་གཞི་འདི་གངས་ཏི་སེ་བྱས་ནས་བོད་ནང་ལ་ཡོད་རེད་པ། བྱས་ཙང་ཀ་ཨ་ནི་ལྷ་ཆེན་དབང་ཕྱུག་བོད་ཀྱི་ལྷར་གདའ་ཟེར་གྱི་ཡོད། སྟོན་པ་བཅོམ་ལྡན་འདས་རྒྱ་གར་འཁྲུངས་པ་རེད། རྒྱ་གར་རེད་པ་ད། བྱས་ཙང་ང་ཚོ་བོད་འབངས་འདི་རེད། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། དེ་འདྲ་ཡིན་དུས་རྒྱ་གར་ནས་འཁྲུངས་པའི་ད་དངོས་གནས་དྲང་གནས་པའི་བསམ་གྱིས་མི་ཁྱབ་པའི་ད་སྟོན་པ་ཅིག་རྗེས་སུ་འབྲང་བ་རེད། ད་རྒྱ་གར་གྱི་མུ་སྟེགས་པ་དུང་ཕྱུར་མང་པོ་ཅིག་ཨ་ནི་ཆུ་མོ་གངྒཱ་ལ་ཡ་རྩ་ཆེན་པོ་བརྩིས་བྱས། གང་ལྟར་ཨ་ནི་ལྷ་ཆེན་དབང་ཕྱུག་ལ་བརྩི་གི་ཡོད་པའི་དུས་ཙང་ནས་ཁྱེད་རང་ཚོ་བོད་པའི་ལྷ་ལ་ཡ་སྐྱབས་སུ་མཆི་དགོས་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་ཐུན་མོང་ཡིན་པའི་འབྲེལ་བ་ཅིག་ཆགས་འདུག་ག། བྱས་ཙང་འོ་ད། ང་ཡི་དེ་ཚོར་བ་ཞིག་ཡོང་དེ་ལྷ་ཆེན་དབང་ཕྱུག་དམིགས་བསལ་ཅིག་ཡང་ང་དེ་འབྲེལ་བ་བྱེད་པའི་བཟོ་ཞིག་མཐོང་ཡོང་གི་འདུག་ས། དེ་འདྲ་ཡིན་དུས་ད་དེར་དེ་དངོས་སུ་ད་གནས་ཆུང་ཆོས་སྐྱོང་ཨ་ནི་རྡོ་རྗེ་གྲགས་ལྡན་གཙོ་བོར་གྱུར་པའི་ད་དེ་ཨ་ནི་ག་སོགས་རེད། ཕལ་ཆེར་དགེ་འདུན་རྒྱ་མཚོ་བསོད་ནམས་རྒྱ་མཚོ་དེ་ཚོའི་ཁ་ཐུག་ནས་འབྲེལ་བ་བྱུང་ཐུབ་པ་ཞིག་ཨ་ནི་གོང་ས་ལྔ་པ་ཆེན་པོ་དམིགས་བསལ་གྱི་ད་འབྲེལ་བ་ཡོད་རེད། ཨ་ནི་བརྟན་མ་12་དང་པོ་ད་རྒྱ་གར་ནས་རེད། གཞུག་གུ་བོད་ལ་ཡ་མི་སློབ་དཔོན་ཐུགས་རྗེ་ཅན་གྱི་བཀའ་བཀོད་ཉེར་གཏད་གནང་བཞག་པ་དེ་འདྲ་ཆགས་འདུག་ཨ་ནི་ཁོ་འབྲས་སྤུངས་དང་ཐུན་མོང་ཡིན་པའི་འབྲེལ་བ་ཡོད་ཐུབ་ཞིག་རེད། དེ་འདྲ་རེད་ཤག་ད་དེ་རེད་ཞེས་ཁྱེད་རང་ཚོ་དེ་འདྲ་ཅིག་དགའ་ལྡན་ཕོ་བྲང་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་ཐུབ་པའི་ཨ་ནི་ལྷ་སྲུང་དེ་ད་རེས་སྐུ་ཕེབས་ཡོད་ཐུབ་པ་དེ་ནི་དེ་བཅར་འདྲི་ཞིག་གནང་ན་འདུག་སེ་རེད། ཙང་ད་རེས་བརྟན་བཞུགས་འདི་ལྷ་མི་ཟུང་འབྲེལ་ཡིན་པའི་སྐད་ཆ་རེད་ད། ཤེས་སོང་ང་། བྱས་ཙང་ཀ་ད་དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། ནམ་རྒྱུན་རྒྱལ་བ་རིན་པོ་ཆེ་གི་མཚན་དོན་རེད་དེ། ལྷར་བཅས་སྲིད་ཞིའི་གཙུག་རྒྱན་ཟེར་གྱི་འདུག་བ། ལྷ་དང་བཅས་པ་ཟེར་གྱི་འདུག་བ། ད་ཡང་ལྷ་པའི་ཁམས་གོང་མའི་ལྷ་ཚོ་ད་གང་ཤེས་འདི་གང་ལྟར་འདོད་པ་ཁམས་པའི་ལྷ་རབ་ཚུལ་བྲལ་དེ་ད་གཙུག་རྒྱན་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་རེད། ད་མདོ་དོན་སྙིང་པོ་ཨེ་འདིར་དེ་ད་ཅིག་ཁ་ས་ལབ་པ་ནང་བཞིན་རེད། ག་ཚོད་ག་ད་དངོས་སུ་ང་ཚོ་དེ་ད་བོད་གངས་ཅན་གྱི་ད་ང་ཚོ་བཙན་བྱོལ་གྱི་ད་མི་སྣ་མང་པོ་ཞིག་དེ་འཛོམས་བསྡད་ཡོད་རེད། ད་བརྒྱུད་ནས་གཞིས་ལུས་རྒྱ་ཆེ་མི་མང་གང་ལྟར་ད་ང་རེ་བསྟོད་ར་བཏང་དང་མིན་ཏེ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན་ད་ས་ཡ་མང་པོ་བྱུང་བ་རེད། དེ་སོང་ང་། འོ་ད་འདིའི་འདི་གི་ཚབ་བྱས་བྱས་ཨ་ནི་དེ་འདྲའི་བརྟན་བཞུགས་གནང་གི་ཡོད་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཡང་གང་ལྟར་ལས་དང་སྨོན་ལམ་གྱི་འབྲེལ་བ་ད་དམིགས་བསལ་ཡོད་བསྡད་པ་ཞིག་ད། ཨ་ནི་ཆུ་འགོ་རྒྱལ་གྱི་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་བྱས་ནས། ད་གང་ལྟར་ངའི་མིང་འདི་འདུག་སེ་ཐོན་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་དམིགས་བསལ་གྱི་ད་ལས་འབྲེལ་ཡོད་པ་ཆགས་བསྡད་ཀྱི་ཡོད་རེད་བ། ཁོ་མཐོང་ཆོས་ལ་ང་ཚོ་དུས་ཚོད་ཁག་པོ་གཉན་འཕྲང་ དེ་འདྲ་ཅིག་གི་དུས་ཚོད་ལ་ཡ། ངས་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་སྲིད་ཀྱི་ཞབས་འདེགས་ག་ལ་གང་འཚམ་བསྒྲུབས་ཡོད་རེད། ད་ད་དུང་ཡིན་ན་ཡང་གཟུགས་པོ་བདེ་པོ་འདུག་ཨ་ནི་ཀླད་པ་འདི་གྲུང་ཐག་ཆོད་ཡོད། ཀླད་པ་གྲུང་མ་དྲགས་ནས་ཀླད་པ་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ཁོ་ཨེ་ནི་མུ་མཐུད་ནས་ཅིག་གི་ལོ་བརྒྱ་ཕྲག་འཚོ་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད་ལ། ཁྱེད་རང་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག་ཁྱེད་རང་ཚོ་ཨ་ནི་བོད་ནས་ཡོང་མཁན་ཁྱེད་རང་ཚོ་ཁ་ཤས་ཡོད་ས་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་གཅིག་པ་ཡིན་དེ་ངེད་ཀྱི་ད་སྐྱ་སེར་མང་པོ་ཞིག་སླེབས་བསྡད་ཡོད་རེད། ཁྱེད་རང་ཚང་མ་ལོག་སྨོན་ལམ་ཡག་པོ་རྒྱབ། ཨ་ནི་བློ་བདེ་པོ་ཞིག་ཞུ་ཨ། བཀྲ་ཤིས་བདེ་ལེགས།